བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders། ད་ང་ད་རེས་གཞིས་ཆགས་གསར་པ་དེ་སླེབས་ཡོད་བ། ད་ལྟ་ཡང་ངས་དེ་དམག་མི་གཅིག་པ་བྱོས་TDL་རེད་ཀིམ། ཨོ་དེ་TDL། ད་རེས་ཁོ་རང་གི་ཚོང་ཁང་དེ་འདིར་ད་ངས་རྒྱབ་ལོགས་ཤིག་འདུག་ཨོ་དེ་ངས་ད་ལྟ་ཁྱུག་ཅིག་སྟོན་གོ། ཨོ་ད་དེ་ལ་སྤྱི་བཏང་ནས་ཅ་ལག་སྣ་ཁ་འཛོམས་པ་སྤུ་གུ་ཆེ་བོ་བི་ཌོལ་དང་དེ་འདྲས་དེ་ཚང་མ་གནས་སྟངས་དེ་ཕོ་ར་དེ་རང་རོགས་རེད་དེ་ནས་ད་ལྟ་ངས་འདུག་སྟོན་གོ་རང་ཚོ་ལ། ཉེ་འགྲམ་ཚང་མ་ཡོད་ད་སྤུ་གུ། སྤུ་གུ་ཆུང་ཆུང་ལོ་1་ནས་ཕྱིན་ད་ཚང་མ་དེ་ཅ་ལག་པོ་ར་ཡོད་ད་དེ་ལ། ཉེ་འགྲམ་ཚོ་ཡར་ཡར་སེ་ཡོད་ད་དེ་ལ། ད་དེ་ངའི་རོགས་པ་གི་ཚོང་ཁང་རེད། ཨེགས་ཨར་མི་ངའི་དམག་མི་གཅིག་པ་གཞིས་གསར་པ། TDL་ཀེམ་ག་ཚོད་རེད། ཀེམ་གཉིས་པ། ཀེམ་གཉིས་པ། འདི་ཁོ་རང་རེད་ད་ང་ཚོ་རོགས་པ་དེ། བཀྲ་ཤིས་བདེ་ལེགས། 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 ཨོ་ཅིག་བཤད། ཨ་ནི་ད་ང་ཡུ་ཊུབ་པ་ཁོ་རང་ལ་ཟླ་བ་ལགས་ལ་ངས་རི་ཀུ་ཨེ་སི་ཊི་ཅིག་ཡིན། ཨ་ནི་ཁ་སང་ང་འདི་ཚོང་ཁང་འདི་ཅིག་ཡུ་ཊུབ་ཞིག་བཀྲམ་རོགས་བྱེད་ད་ལབ་ནས་ཁོ་རང་ལ་རི་ཀུ་ཨེ་སི་ཊི་ཡིན། ཨ་ནི་ད་རེས་ཁོང་ཚོ་ཁོ་རང་ཡང་དུས་ཚོད་རག་ནས་ང་ཚོ་སླེབས་སོང་། ཨ་ནི་འདི་ཚོང་ཁང་འདི་ཅིག་ཡུ་ཊུབ་ཅིག་བརྒྱབ་ནས་འདི་བྱེད་རོགས་བྱེད་ད་ལབ་ཡིན། དེ་ནས་ད་ཅ་ལག་དེ་ཚོ་པུ་ར་འདི་ཡིན། ད་ང་ཚོ་བོད་པ་ལ་ནི་ཡང་བོད་པ་ཚོང་ཁང་འགྲོ་ན་ནི་ལེགས་རོགས། བོད་པ་ཙམ་ཉོ་ཡ་མི་འདུག་བོད་པ་ཚོ་ཁེ་བཟང་ཞུ་ཟེར་གི་འདུག་ལེགས་རོགས་བ། ཨ་ནི་ང་འདི་འདྲ་མེད། ཁ་ལོ་རེད་མར་རྩ་ནས་ཏིས་ཅི་ད། ཡ་མ་ཁྱེད་ཀྱི་འགྲོ་སོང་འགྲོ་ས་ཨ་འདྲ་འགྲོ་མ་ཤེས་ཁྱེད་ཀུ་པ་མེད། ཨ་ནི་ཁྱེད་ཚོ་སྤུ་གུ་ག་ཅིག་རྩེད་མོ་རྩེ་ཡིན་ན་རེད། ཊོ་ཡིས་དེ་འདྲ་ཡིན་ན་རེད། བར་ཐ་ཌེ་ཡིན་ན་རེད། ཨ་ནི་སྤུ་གུ་ལ་ཁ་ལོ་ཅ་ལག་པུ་ར། ཨ་ནི་ནང་ལ་ཅ་ལག་བ་ལབ་འདྲ་བོ་དང་དེ་ཁ་ལོ་རེད། ཡུས་མི་འདྲ་བོ་དང་བསང་བཏང་ས་འདྲ་བོ་དང་དེ་ཚོ་ཚང་མ་ཡོད། ཨ་ནི་ཁ་ལོ་རེད་ནང་ལ་གཙང་མ་བཟོ་ཡས་འདྲ་བོ་དང་། སྒམ་པོ་དང་གློག་དང་གློག་ཕྲ་ཤིང་པེ་ཤིང་དང་ཚང་མ་ཡོད། ཨ་ནི་ཁྱེད་རང་གིས་ད་ཚང་མ་འདི་ཕེབས་ད་ཁྱེད་རང་ཁྱེད་རང་གི་རེད་ཅ་ལག་འདི་གཏོང་ག་ཚོད་ཡིན་ན། ལགས་སོ། དེ་ཐུག་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁོ་རང་གི་དེ་ཅ་ལག་དེ་ངས་ཁྱུག་ཅིག་ཡོང་རྒྱུ་སྟོན་དགོས་པ། ལགས་སོ། ད་ཅ་ལག་ཨའི་ཊམ་སྣ་ཁ་འཛོམས་པ་པོ་རུ་འདུག་ད་ཧོཊ་ཀེས་བྱས་ད་དེ་སྤུ་གུ་གི་ཅ་ལག་བེ་བི་ཌོལ་བྱས་ད་དེ། ད་ཚང་མ་ཅ་ལག་དེ་ཡག་པོ་རེད་རེད། ད་ཉིན་མང་ཅིག་པོ་རེད་དེ་གཞིས་གསར་པ། དེ་བོ་བི་ཌོལ་སྤུ་གུ་བྱས། ཨའི་ཊམ་པོ་རུ་ཚང་བཞག་དེ། དེ་མཐོང་ནོར་དེ་བོལ་ད་ཚང་མ་དེ། ཨ་ནི་དེ་ལ་ཅ་ལག་རང་ཚོད་ཀྱི་གཟིགས་པ་ཕེབས་ཤོག་ད་དེ་ལ་ཨའི་ཊམ་དེ་ཚང་མ་ཡོད་རེད་ད་ཁོ་རང་ཚོ། གློག་ག་ཅི་དེ་ཨའི་ཊམ་དེ་ཨིན་ཇི་དེ་ཚོ་ཚང་མ། དེ་བ་ལབ་བྱས་ད་དེ་སྤུ་གུ་ཅི་ཚང་མ་A to Z། བསང་བཏང་ས་སྟོན་དེ་ང་འདི་ཡོད། ཨོ་དེ་ཨིན་ཇི་འདུག་བ། རྫ་མ་དེ་དཔེ་ནག་རུ་བཟོས་ཤིག་ཁ་བཅོས་རྒྱག་ཡོད་རྒྱུ་བྱས། ད་ཨའི་ཊམ། ཝའོ་དེ་འདྲའི་ནག་རུ་བཟོས་ཤག་དེ་ཨ་ནི། དེ་གཟིགས་པ་ཕེབས་ཤོག་ཅ་ལག་དངོས་གནས་སྤུས་དག་པོ་ཞེ་པོ་ཅིག་རེད་ད་དེ། ལགས་སོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་ཕྱི་ལོགས་ལ་གཅིག་སྟོན་ཁོ་རང་གི་བོར་བྱོས་རོགས་ཨོ་དེ། ཨོ་TDL། ཨ་ནི་ཀྱི་ཁོ་རང་གི་བོར་དེ་གཅིག་སྟོན་འོ་ལ། གཞིས་ཆགས་གསར་པ། རོཌ། ཨོ་དེ་རེད་ད་དེ་བེ་བི་ཌོལ་གི་དེ་ཁ་བྱང་དེ་རེད་ཁོ་རང་གི་ཨེ་ཌེ་རེས། དེ་བྲིས་བཞག་རེད་དེ་ཁ་བྱང་དེ་འདུག་ཚང་མ་ལགས་སོ། བཀྲ་ཤིས་བདེ་ལེགས། TTL། ལགས་སོ། ཨ་ནི་རོགས་པ་དེ་སྐད་དེ་ཞིག་ལགས་སོ། ལགས་སོ་ལགས་སོ། ལགས་སོ་ཨ་ནི། ཨ་ནི་མི་གང་མང་མང་ཡོང་རོགས་བྱེད། ཨ་ནི་ཁོ་རང་ལ་ལའིཀ་ཤེར་ཀོ་མེན་ཤེར་ཚང་མ་བྱེད་རོགས་བྱེད། ཨ་ནི་ཁོ་རང་མི་ཡ་ཡོད་བཟང་པོ་དེ་འདྲ་རེད་མི། ཁ་ཚ་བོ་བྱས་མི་བཟང་པོ་བྱེད་བ་འོ་དེ་རེད་ད། ཡ་ཡ་ཨོ་ཁེ། ཨོ་ཁེ། བཀྲ་ཤིས་བདེ་ལེགས། ལགས་སོ།